རི་སྐོར་ཁྲོད་ཀྱི་དིང་རིའི་ལྷོ་གཞས། དུས་རབས་གོང་མའི་ལོ་རབས་90འི་དུས་འགོའི་མཚན་མོ་ཞིག་ལ། མགོ་བོར་རྩི་དམར་དཀྲིས་པའི་ཕོ་གསར་འགའ་ཞིག་མི་འགྲོ་འོང་ཉུང་བའི་སྣུམ་ནག་གཞུང་ལམ་ཐོག་སེམས་གཏམ་ཡོད་དོ་ཅོག་མགྲིན་པའི་དབྱངས་སུ་བསྐུར་བཞིན་བསྐྱོད། གླུ་དབྱངས་དེ་ནི་འགྱུར་ཁུག་གིས་ཕྱུག་ཅིང་སྙན་འཇེབས་ལྡན་པས། དེས་མཚན་མོའི་གྲོང་ཁྱེར་དེ་ཉིད་སྙན་པོའི་དབྱངས་ཀྱི་འགྱུར་ཁུག་གིས་ཁེངས་པ་བཟོས། སྤྲོ་སྣང་གིས་ཁེངས་པའི་ཕོ་གསར་དེ་ཚོས་རང་ཉིད་ཀྱི་སྙན་པོའི་དབྱངས་ཀྱི་སྐད་གསང་གིས་ཡིད་དབང་འཕྲོག་པའི་མི་ཞིག་གླུ་དབྱངས་ཀྱིས་བྲིན་ནས་ཐག་རིང་བར་དུ་རྗེས་འདེད་བྱེད་པར་ཚོར་ཤེས་ཅི་ལ་ཐུབ། ལོ་20 རྩ་གྲངས་འདས་ཟིན་ཡང་གླུ་དབྱངས་དེའི་འགྱུར་ཁུག་ད་དུང་ཡང་ཁོ་བོའི་རྣ་བར་ལྷང་ལྷང་འཆར་བཞིན་འདུག་ལ། ས་ཕྱོགས་གང་ནས་གདངས་དབྱངས་སྙན་མོ་དེ་འཚོལ་ལམ་སྙམ་བཞིན་གནས། མི་རིང་བའི་སར་འཚོ་བར་ཟབ་འཇུག་གི་ཁ་ཕྱོགས་ལ་སྟོད་དིང་རི་ཁུལ་དུ་གཏད། འགྲུལ་བཞུད་དེའི་ཉིན་གཉིས་པར་ཡུལ་དེ་གའི་སྲོལ་རྒྱུན་གྱི་ཆོས་ལུགས་བྱེད་སྒོ་ཞིག་ལ་རོལ་མྱོང་བྱ་རྒྱུའི་གོ་སྐབས་ཐོབ། དེའི་ཉིན་ཡུལ་མི་རྣམས་ཀྱིས་ལུས་ལ་གཟབ་མཆོར་སྤྲས་པ་དང་། ལྷག་པར་བུད་མེད་རྣམས་ཀྱི་ལུས་ཐོག་ཏུ་གཡུ་བྱུར་མུ་ཏིག་གི་འཇོ་སྒེག་རྒྱན་ཆ་བཏགས་པ་དང་། རྒྱབ་ཏུ་བཟའ་ཆས་དང་ཆང་བླུགས་པའི་སླེ་པོ་ཁྱེར་ནས་རི་སྟེང་དུ་བསྐྱོད་ཀྱི་འདུག། རྣམ་པ་དེ་འདྲ་མིག་ལམ་དུ་འཆར་དུས་དེ་ཉིན་ནི་ཆེས་འཁྲུག་ཆ་དོད་པའི་བྱེད་སྒོ་ཞིག་ཡིན་པ་ངམ་ཤུགས་ཀྱིས་ཧ་གོ། མིག་ཡུད་ཙམ་ཞིག་ལ་ཉིན་གུང་གི་དུས་སུ་སླེབས་ཤིང་། ཡུལ་མི་ཚོས་རིག་མཇལ་ཞུས་ཚར་ཏེ་དགོན་པ་ནས་ཕྱིར་ཐོན་ནས་རི་འདབས་སུ་གཉེན་ཉེ་རུབ་གཏུག་གིས་ཞིམ་པའི་ཟས་དང་མངར་བའི་ཆང་ལ་སྤྱོད་འགོ་ཚུགས་སོང་། དངོས་གནས་དེ་ཉིན་དགོན་པའི་མཐའ་འཁོར་གྱི་སྔོ་ལྗང་རྣམས་ཡུལ་མི་ཚོའི་དབྱར་སྐྱིད་ཀྱི་གླིང་གའི་ཆ་ཤས་ཙམ་དུ་གྱུར། དེ་ལྟར་མཆོད་ཆང་གིས་ཉིང་ཁུས་བཀང་བའི་འགྱིག་དམ་དེ་ཚོ་གཡས་གཡོན་གྱི་གྲོགས་ཕོ་མོ་ཡོངས་ལ་རིམ་བཞིན་སྐོར་བ་བྱས་ནས་བླུགས་པ་དང་། རང་སོ་སོའི་ཆང་ལ་ཞེ་ཁྲེལ་བཟོས་ནས་གླུ་དབྱངས་འགྲན་རྩོད་ཀྱི་སྒོ་མོ་ཕྱེ། དང་ཐོག་མར། ན་གཞོན་རྣམས་ཀྱིས་ངག་གི་སྐད་གསང་དང་ལུས་ཀྱི་སྟངས་སྟབས་ཅིག་ཅར་གྱིས་དགའ་བར་རོལ་བ་དང་། དེ་ནས་རྒན་རྒོན་རྣམས་ཀྱང་ན་གཞོན་ཚོའི་ངར་ཤུགས་ཀྱི་སྐུལ་འདེད་འོག་རང་སར་བསྡད་པའི་བློ་སེམས་མེད་པར་རིམ་བཞིན་གཅིག་རྗེས་གཉིས་མཐུད་ངང་ལངས་ནས་ལག་གདང་གཅིག་ཏུ་འཁྱུད་པ་དང་། དཔུང་པ་མཉམ་དུ་བསྒྲིལ་ནས་གུ་ཡངས་མི་འདྲ་བའི་རི་འདབས་སུ་སྒོར་མོ་རེ་བཟོས་ནས་སྟངས་སྟབས་ལྡན་པའི་གླུ་དབྱངས་ཀྱི་འབྲུག་སྒྲ་ལྡིར། སྐབས་དེར་ཁོ་བོའི་བློའི་ཡུལ་དུ་ལོ་ངོ་20འི་གོང་གི་དྲན་པ་གསལ། རེད། དེ་རང་རེད། འདི་ནི་དུས་རབས་གོང་མའི་ལོ་རབས་90འི་མཚན་མོ་དེར་ཁོ་བོའི་ཡིད་དབང་འཕྲོག་པའི་གླུ་གཞས་དེ་རེད། དེ་ནི་སྙན་པའི་གྲགས་པ་ཕྱོགས་བཅུར་ཁྱབ་པའི་དིང་རིའི་ལྷོ་གཞས་ཞེས་པ་དེ་རེད། དིང་རིའི་ལྷོ་གཞས་ཀྱི་ཁྱད་ཆོས་ནི་གྱེར་དབྱངས་ཡོད་ལ་འཁྲབ་ཁྱེར་ཆོག་ཅིང་། ང་རང་ནི་ཡིད་ཀྱི་དབང་པོ་རབ་ཏུ་འཕྲོག་པའི་སྦྲང་ནོར་བུ་ཞིག་དང་འདྲ་བར། གཞས་ཀྱི་སྒོར་མོ་འདི་དག་གི་ཁྲོད་དུ་ཕར་རྒྱུག་ཚུར་རྒྱུག་ངང་དུ་གནས། དེ་རིང་གི་གཞས་ར་ནི་རི་འདབས་སུ་ཡིན་པས། ས་གཞིའི་ཁོག་ཡངས་དེ་ལས་མེད་རྐྱེན་གཞས་པ་ཚོའི་སྟངས་སྟབས་ཡོངས་སུ་མངོན་ཐུབ་མེད། གལ་སྲིད་ཁོག་ཡངས་ཆེ་བའི་ས་གཞི་ཞིག་ཏུ་སླེབས་ཚེ། ཡུལ་མི་རྣམས་ཀྱི་ཞབས་བྲོ་ནི་དེ་བས་འཁྲུག་ཆ་དོད་པ་ཞིག་ཡོད་པ་གདོན་མི་ཟ། དིང་རི་ནི་ས་འཛིན་གྱི་ཕ་ཡུལ་རེད་ཅེས་གང་སར་སྒྲོག་ཅིང་། དེར་རི་བོ་ཇོ་མོ་གླང་མ་ཕུད་པའི་ད་དུང་སྐད་གྲགས་ཤིན་ཏུ་ཆེ་བའི་རི་རྒྱུད་ཅིག་ཡོད་པ་སྟེ། རྩིབས་རི་ཞེས་བརྗོད། བཤད་སྲོལ་ལ་རི་རྒྱུད་ཡོངས་ལ་ཁྱོན་དགོན་པ་108་ཡོད་པར་གྲགས་པ་དང་། ལོ་རྒྱུས་ཐོག་རི་རྒྱུད་དེའི་ཐོག་ཏུ་བླ་མ་སྐྱེས་ཆེན་དམ་པ་མང་པོ་ཞིག་ཞབས་བཅགས་མྱོང་བ་དང་། སྒྲུབ་པ་ཉམས་ལེན་ཀྱང་གནང་མྱོང་ཡོད་པར་གྲགས་ཤིང་། འདི་ནི་དད་ལྡན་པ་ཚོའི་སེམས་ནང་གི་གནས་རི་ཞིག་ཡིན། གངས་རིན་པོ་ཆེའི་རི་སྐོར་གྱི་གོམས་ལུགས་གཏོད་གནང་མཁན་རྒྱལ་བ་རྒོད་ཚང་པས་རྩིབས་རིའི་རི་སྐོར་གྱི་སྲོལ་ཡང་བཏོད་གནང་ཡོད། རྒྱལ་བ་རྒོད་ཚང་པས་དང་ཐོག་མར་གནས་རིར་བསྐོར་བ་སོགས་པའི་ལུགས་སྲོལ་ཙམ་ལས། ཕྱིས་སུ་གནས་སྐོར་གྱི་ལམ་དུ་ལ་སྟོད་དིང་རིའི་ལྷོ་གཞས་ཀྱི་འགྲན་བསྡུར་བྱེད་པའི་ཡུལ་ལུགས་ཤིག་དར་ཡོང་བ་ཅི་ནས་བསམ། དེ་ཡང་། ལོ་རེའི་བོད་ཟླ་4པའི་ས་ག་ཟླ་བ་ནི་གནས་མཆོག་རྩིབས་རིར་བསྐོར་བ་སོགས་པའི་དུས་ཤིག་ཡིན། དེའི་གནས་སྐོར་གྱི་ལུགས་སྲོལ་ནི་གནས་རི་གཞན་ལྟར་རི་སྐོར་རྐྱང་པ་ཞིག་མིན་པར། དེ་ནི་གླུ་གར་གྱི་གནས་སྐོར་ཞིག་ཀྱང་ཡིན། དུས་ཚིགས་དེ་ནི་དིང་རི་བ་རྣམས་ཀྱིས་རང་ཉིད་གླུ་གར་གྱི་ཞིང་ཁམས་སུ་འགྱིང་ཉམས་ཡོངས་སུ་ངོམ་པའི་དུས་བཟང་ཞིག་ཏུ་བརྩི། གནས་སྐོར་གྱི་ལམ་དུ་གྲོང་ཚོ་དང་གྲོང་ཚོ། སྡེ་ཚོ་དང་སྡེ་ཚོ་བྱས་ནས་ཐུན་མོང་ཐོག་ལམ་དུ་ཆས་ཤིང་། ཁྱིམ་ཚང་མི་རེ་ངོ་རེས་རྟ་དང་བོང་བུ་ལ་སོགས་པའི་ཕྱུགས་ཟོག་རྣམས་ལ་མལ་ཆས་དང་ཐབ་ཆས། གཟན་ཆས་སོགས་བཀལ་བ་དང་། སྒྲ་སྙན་དང་པི་ཝང་བཅས་གཞས་དང་ཞབས་བྲོར་བྲལ་ཐབས་མེད་པའི་རོལ་ཆ་རྣམས་དེ་བས་རྩ་ཆེར་བརྩིས་ནས་ཁྱེར་ཞིང་། གྲོང་ཚོ་ཡོངས་ཀྱི་ཕོ་མོ་ཡོད་དོ་ཅོག་ ཕྱུགས་ཟོག་གི་དྲིལ་བུའི་སྐད་སྒྲའི་ཁྲོད་དུ་གནས་སྐོར་གྱི་ལམ་དུ་ཁ་ནས་མ་ཎིའི་སྐད་གདངས་དང་བཅས་བྱས་པས་བརྗིད་རྔམ་ཀྱང་ཧ་ཅང་ཆེ་བ་ཞིག་ཏུ་སྣང་། གནས་སྐོར་གྱི་ལམ་དུ་ཉི་མ་བཞི་ནས་ལྔ་འགོར་གྱི་ཡོད། དེས་རྐྱེན་པས་ལམ་བར་དུ་ཟ་ཆས་རྣམས་ནི་མེད་དུ་མི་རུང་བ་ཞིག་ཡིན་མོད། དིང་རི་བ་རྣམས་ཀྱིས་ཉུང་བར་ཁྱེར་ཡང་སྒྲ་སྙན་དང་པི་ཝང་ནི་ངེས་པར་དུ་འཁྱེར་དགོས་ངེས་ཤིག་ཏུ་བརྩིས་ནས་འབྲལ་མེད་འཁྱེར་བཞིན་བསྐྱོད་དགོས་ཀྱི་ཡོད། རྒྱུ་མཚན་ནི། ཡུལ་དེ་གའི་ལུགས་སྲོལ་ཁྱད་ཆོས་བཞིན་གནས་སྐོར་གྱི་ལམ་དུ་གྲོང་ཚོ་གཞན་ཞིག་ལ་འབྱོར་སྐབས་དེའི་གནས་ཚང་དང་འཚོ་བའི་མཁོ་ཆས་དང་། མེ་ཤིང་སོགས་དགོས་མཁོ་ཡོད་རིགས་རིན་མེད་དུ་གཡར་པོ་བཏང་ཆོག་རུང་། སྒྲ་སྙན་དང་པི་ཝང་ནི། རང་ཁྱིམ་གྱི་རྒྱུ་དངོས་པོ་གཙིགས་ཆེ་ཤོས་སུ་བརྩིས་ནས་གཡར་པོ་གཏོང་མི་རུང་། དེ་ནི་གནས་སྐོར་བ་རྣམས་གྲོང་ཚོ་རེ་རེ་བརྒྱུད་པ་དང་གྲོང་ཚོ་དེ་དང་ལྷོ་གཞས་འགྲན་བསྡུར་བྱེད་དགོས་ཀྱི་ཡོད་པས་སོ། རྩིབས་རིའི་སྐོར་ལམ་དུ་གྲོང་ཚོ་ཁ་ཤས་ཡོད་ཅིང་། གནས་སྐོར་བ་ཚོས་དེ་དག་རེ་རེ་བཞིན་དུ་བརྒྱུད་ནས་ལྷོ་གཞས་འགྲན་བསྡུར་བྱེད་ཀྱི་ཡོད། གྲོང་ཚོ་ཞིག་གི་མི་རྣམས་གནས་རི་བསྐོར་ནས་གྲོང་ཚོ་གཞན་ཞིག་ལ་འབྱོར་བ་དང་། བཟའ་འཐུང་གྱ་ནོན་མཚམས་ལ། གྲོང་དེའི་མི་ཡོང་ནས་ལྷོ་གཞས་འགྲན་བསྡུར་བྱ་རྒྱུའི་རེ་བ་བཏོན་རྗེས། ཕྱོགས་གཉིས་ཀྱི་ཚོ་དཔོན་གྱིས་ཤོག་རྒྱན་བརྒྱབ་སྟེ་འགྲན་རྩོད་ཀྱི་གོ་རིམ་དབྱེ་གི་ཡོད། གླུ་དབྱངས་ནི་འཚོ་བའི་ཁྲོད་ཀྱི་བུ་རམ་དང་། ལྷ་རྗེ་ནི་ནད་རིགས་ཀུན་གྱི་བདུད་རྩི་ཅེས་པ་ལྟར། གནས་སྐོར་གྱི་ལམ་དུ་དཀའ་སྡུག་ཅི་འདྲ་ཞིག་འཕྲད་རུང་ལྷོ་གཞས་ཀྱི་འགྲན་བསྡུར་འགོ་ཚུགས་ན། ངལ་དུབ་དང་རྔུལ་ཆུ་ཡོད་དོ་ཅོག་དེ་མ་ཉིད་དུ་ཡལ་བར་གྱུར། ས་གཞི་ནི་གར་སྟེགས་དང་སྐར་ཚོགས་རྣམས་ནི་གློག་སྒྲོན་དུ་གྱུར། ལྷོག་ལྷོག་ཏུ་འབར་བའི་མེ་ཟླུམ་གྱིས་འགྲན་རྩོད་པ་རེ་རེའི་ངར་ཤ་ལྡན་པའི་གདོང་ལ་དམར་མདངས་སྤྲས་ཤིང་། ཁྱོད་ལ་གཞས་རེ་ཡོད་ན་ང་ལ་གླུ་རེ་ཡོད་ཅེས་ཕན་ཚུན་ངར་ཤས་དམར་མདངས་འཕྲོ་བའི་མེ་ལྕེ་ལ་ཡང་སྐྱེངས་པ་སྟེར་བར་བྱས་ནས་མཚན་མོའི་དུས་ནི་གང་འདྲ་བྱས་ནས་འདས་པ་ཡང་མི་ཚོར། མཚན་མོ་གང་གི་འགྲན་བསྡུར་མཇུག་སྒྲིལ་རྗེས། རྒྱལ་ཕམ་ཅི་འདྲ་བྱུང་རུང་ཉིན་གཉིས་པར་གནས་སྐོར་བ་རྣམས་ཀྱིས་བརྩོན་ཤུགས་ལྡན་པའི་ངང་མུ་མཐུད་རྩིབས་རིའི་གནས་སྐོར་ལམ་ལ་ཆས་པ་དང་། དེའི་སྐབས་སུ་ཡང་རུ་དར་དབུས་ནས་མ་ཎི་འདོན་པའི་སྒྲ་དབྱངས་ལྷང་ལྷང་དུ་སྒྲོག་ཡོང་། ཉི་མ་ལ་ཁར་ཕེབས་དུས་གནས་སྐོར་བ་རྣམས་ངལ་དུབ་ཀྱིས་གཙེས་པའི་ལུས་པོ་བསྒུལ་ནས་སླར་ཡང་གྲོང་ཚོ་གཞན་ཞིག་ཏུ་སླེབས། གནས་འཁོད་བྱས་ཏེ་ངལ་འཚོ་ཕྲན་ཙམ་གསོས་མཚམས་ཡུལ་དེའི་མི་རྣམས་ཀྱིས་ཡང་ལྷོ་གཞས་འགྲན་རྒྱུའི་རེ་བ་བཏོན་ཡོང་། རྒྱལ་ཁ་ཐོབ་པར་རྩོད་པ་ནི་ན་གཞོན་རྣམས་ཀྱི་ཁྱད་ཆོས་ཡིན་གཤིས། སྒྲ་སྙན་དང་པི་ཝང་གི་འགྱུར་ཁུག་གྲགས་མ་ཐག་ཕོ་གཞོན་མོ་གཞོན་རྣམས་གཡུལ་འགྱེད་ཀྱི་དུང་སྒྲ་ཐོས་པ་ལྟར་གཞས་རར་མཆོངས་ཏེ་ལུས་ཀྱི་སྟངས་སྟབས་དང་བཅས་པའི་འུར་སྒྲའི་གཞས་ནང་ཚུད། མེ་ཕུང་གི་འོད་མདངས་ལྷང་ལྷང་དུ་འཕྲོ་ཞིང་བྲོ་གར་ནི་གཅིག་རྗེས་གཉིས་མཐུད་ངང་འཁྲུག་ཏུ་འཁྲུག་ཏུ་གྱུར་བ་དང་། ཚང་མས་བྲོ་གར་དེ་རང་གི་གྲོང་ཚོའི་གཟི་བརྗིད་ཀྱི་རྩོད་ལེན་ཞིག་ཏུ་བརྩིས་པས། དེའི་སྐབས་ཀྱི་ཁོ་ཚོ་ནི་དུས་ཚོད་ཀྱི་མདའ་མོའི་གོམ་འགྲོས་རྗེས་ལ་ངལ་དུབ་ཀྱི་ཚོར་བ་ནི་དེ་བས་ག་ལ་ཡོང་། སོ་སོའི་གྲོང་ཚོའི་གཟི་བརྗིད་ནི་གང་ལས་ཀྱང་གལ་འགངས་ཆེ་བས། མཚན་གང་བྲོ་གཞས་ལ་ཞུགས་དགོས་ཀྱང་འཁང་ར་འདོན་པ་ག་ལ་སྲིད། ཤོད་སྲོལ་ལ། རྣོ་ངར་ཆེ་ཤོས་ཀྱི་འགྲན་བསྡུར་ཞིག་ལ། ཕྱོགས་གཅིག་གི་བྲོ་གཞས་སྣེ་ཁ་150་ལྷག་འཁྲབ་ཅིང་དེའི་གཞས་ཚིག་དང་སྟངས་སྟབས་ལ་བསྐྱར་ཟློས་ཡེ་ནས་མེད་པར་གྲགས། ཡིན་ནའང་ལོ་རྒྱུས་ཐོག་ཏུ་ཚོགས་པ་ག་གེ་མོས་གཞས་ཀྱི་མཐིལ་ཐོན་པ་དང་བྲོ་ཡི་རྩ་བ་ཡོངས་སུ་རྫོགས་ན་ཡང་ད་དུང་ཕམ་ཁའི་ཁས་ལེན་མི་བྱེད་པ་དེ་འདྲ་ཐོན་མྱོང་། དེ་འདྲའི་གནས་སུ་གྱར་དགོས་པ་བྱུང་ཚེ། དེ་ནི་ཧ་ཅང་གི་ངོ་ཚ་བ་ཞིག་དང་ཉམས་དམའ་བ་ཞིག་ལ་བརྩི་སྲོལ་ཡོད། ལྷོ་གཞས་འགྲན་བསྡུར་གྱི་སྒྲིག་ལམ་ནི་ཧ་ཅང་དམིགས་བསལ་ཞིག་ཡིན་ཞིང་། དེ་ཡང་ཁོ་ཚོས་འགྲན་པ་ནི་གླུ་དབྱངས་ཀྱི་སྣེ་ཁ་མང་ཉུང་དང་། ཞབས་བྲོའི་སྟངས་སྟབས་རིགས་མང་ཉུང་འགྲན་པ་ལས་གཟུགས་པོའི་ཉམས་འགྱུར་དང་རྟ་དབྱངས་ཀྱི་མཚན་ལྡན་ལ་དོ་སྣང་བྱེད་ཀྱི་མེད། གལ་སྲིད་གླུ་གཞས་ཀྱི་ཚིག་གདངས་དང་ཞབས་བྲོའི་སྟངས་སྟབས་བསྐྱར་ཟློས་ཀྱི་རིགས་ཐོན་ཚེ། དེ་ནི་ཕམ་ཁ་བྱུང་བའི་ཚོགས་པ་ཡིན་པར་ཐེ་ཚོམ་མེད། དེ་ལྟ་བུའི་འགྲན་བསྡུར་གྱི་སྒྲིག་ལུགས་ལ་གཞིགས་ནས། ཕྱོགས་གཉིས་ཀས་གཅིག་མཚུངས་མིན་པའི་ཞབས་བྲོའི་རྣམ་གྲངས་འདོན་རྒྱུར་དོ་སྣང་ཆེན་པོ་བྱེད་པ་དང་། དེའི་དུས་ཕྱོགས་གཉིས་ཀྱི་གཞས་པ་དང་ལྟད་མོ་བ་རྣམས་འགྲན་བསྡུར་གྱི་ཤན་འབྱེད་པ་ཡིན་པས། ཁོ་ཚོས་ཕྱོགས་གཉིས་ཀའི་གཞས་ཚིག་དང་བྲོ་གར་གྱི་སྟངས་སྟབས་ལ་གཟབ་ནན་ངང་ལྟ་ཞིབ་བྱེད་ཅིང་། གལ་ཏེ་འགྲན་བསྡུར་ཁྲོད་ཕྱོགས་སུ་ལ་སྐྱོན་ཅུང་ཙམ་ཞིག་ཐོན་ཚེ། ལམ་སེང་སྐད་ཅོར་བརྒྱབ་ནས་ཞབས་བྲོའི་སྟངས་སྟབས་རང་སར་འཇོག་ཏུ་འཇུག་པ་དང་། རྩོད་གླེང་ནང་དུ་ནུས་རྩལ་གཞན་ཞིག་འགྲན་འགོ་ཚུགས་ཀྱི་ཡོད། ལྟད་མོ་བ་ཞིག་གི་ངོས་ནས་བལྟས་ན། ལྷོ་གཞས་ནི་དལ་མགྱོགས་གཉིས་ཀྱི་ཁྱད་པར་ལས་གྲུབ་པ་དང་། གཞས་ཚིག་མི་འདྲ་བའི་དབྱེ་བ་ལས་སྟངས་སྟབས་ལ་ཁྱད་དེ་ཙམ་ཆེན་པོ་མི་མངོན། ཡིན་ན་ཡང་འགྲན་རྩོད་པ་རང་ཉིད་ཀྱིས་བལྟས་ན་ཁྱད་པར་ཕྲ་མོ་ཙམ་ཡང་མི་ལུས་པར་མཐོང་སྲིད། འགྲན་བསྡུར་མཇུག་སྒྲིལ་བ་དང་། རྒྱལ་ཁ་ཐོབ་མཁན་གྱི་ཕྱོགས་དེའི་གར་སྟེགས་སྟེང་དུ་ས་དཀར་གྱི་བཀྲ་ཤིས་མཚོན་པའི་རི་མོ་བྲི་བ་དང་། ཐོ་ཕོག་ཚེ་ནི་རྒྱལ་ཁ་ཡོངས་སུ་ཐོབ་པའི་མཚོན་རྟགས་བྱེད། སྙིང་སྟོབས་ལྡན་པའི་ངང་ནས་ལམ་དུ་ཆས་ཏེ། གྲོང་ཚོ་རྗེས་མ་དེའི་འགྲན་བསྡུར་ལ་བསུ་བ་བྱེད་ཀྱི་ཡོད། འགྲན་བསྡུར་ལ་རྒྱལ་ཁ་ཐོབ་རྗེས་དིང་རི་བ་ཚོས་རྒྱུན་དུ་གླུ་གཞས་བསྡུ་རུབ་དང་གསར་གཏོད་བྱ་རྒྱུར་དོ་སྣང་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད། གལ་སྲིད་གླུ་གཞས་གསར་པ་ཞིག་རྙེད་ཚེ། དང་ཐོག་རང་ཉིད་ནས་སྦྱོང་བ་དང་། དེ་རྗེས་གྲོང་ཚོ་ཡོངས་ལ་ཁྱབ་གདལ་བཏང་ནས། རང་གྲོང་ཚོའི་གླུ་གར་གྱི་བང་མཛོད་སྣེ་འཛོམས་ཡོང་བ་བྱེད་ཀྱི་ཡོད། དིང་རིའི་ལྷོ་གཞས་ནི་དེ་ལྟར་བྱས་ནས་སྐོར་ལམ་ཁྲོད་རྒྱུན་ཆད་མེད་པར་ཕུན་སུམ་ཇེ་ཚོགས་དང་འཐུས་སྒོ་ཇེ་ཚང་དུ་གཏོང་བཞིན་ཡོད། གནས་རི་བསྐོར་བ་ཕུད། ལོ་གསར་དང་དུས་སྟོན་ཁག་ཀྱང་དིང་རི་བ་ཚོའི་ཕ་མེས་ཀྱི་ཤུལ་བཞག་སྟེ། ལྷོ་གཞས་ཀྱི་གར་ཉམས་ངོམ་པའི་དུས་ཡིན་པ་དང་། བགྲང་བྱ་ཇི་སྙེད་བརྒྱུད་དེ། དིང་རིའི་ལྷོ་གཞས་དེ་བཞིན་ལོ་རྒྱུས་ཀྱི་གཟི་ཉམས་ལྡན་པ་དང་། མི་རིགས་ཁྱད་ཆོས་ཀྱིས་རབ་ཏུ་ཕྱུག་པའི་བྲོ་གཞས་ཤིག་ཆགས་ཏེ། ས་ཕྱོགས་ཀུན་གྱི་སྐྱེ་བོ་རྣམས་ཀྱི་ཡིད་དབང་འགུག་བཞིན་མཆིས།